སྤྱི་ལོ་2024ཟླ་བ་6པའི་ཚེས་26ཉིན་རྒྱལ་སྤྱིའི་མནར་གཅོད་ཉིན་མོ་ཆགས་བསྡད་ཀྱི་འདུག་དེ་གར་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་ཚོགས་ཁང་ནང་དུ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ད་ག་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་ནས་དེ་རིང་གི་ཉིན་མོ་དེ་སྲུང་བརྩི་གནང་སོང་། ཚུལ་ཁྲིམས་རྒྱ་མཚོ་ལགས་ཁོ་རང་རྒྱ་ནག་གཞུང་གིས་2006དུས་འཁོར་དབང་ཆེན་ལ་མཉམ་ཞུགས་བྱས་པའི་རྐྱེན་གྱིས་ཉེས་དམིགས་དང་། དེ་ག་ནང་བཞིན་2008ཀྱི་རྒྱབ་ལངས་ཐོག་2011སྤྱི་ཟླ་7པའི་ནང་འཇུ་བཟུང་བཀག་ཉར་བྱས་པ་མ་ཟད། སྐབས་དེར་ཁོང་བཙོན་ཁང་ནང་དུ་ཉེས་རྡུང་ཚད་མེད་བཏང་བ་དང་མནར་གཅོད། དེ་གར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ནས་དེ་རིང་གི་ཉིན་མོའི་གལ་གནད་དང་གནད་འགག་གང་ཆགས་ཀྱི་ཡོད་པ་དེ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་ལ་ཡ་དེ་ཉིན་མོ་འདིའི་དེ་བརྒྱུད་བྱས་ཨ་ནི་ཁོ་རང་ཚོ་ལ་ཡ་ད་འབོད་སྐུལ་ཡིན་ནི་རེད། ད་རྒྱ་ནག་གཞུང་ལ་ཡ་ཨ་ནི་ཅིག་གནོན་ཤུགས་སྤྲད་བྱས་ཅིག་བོད་ནང་ལོགས་ཆབ་སྲིད་བཙོན་པ་མང་པོ་ཅིག་ལ་ད་ལྟ་མནར་གཅོད་བཏང་བཞིན་པ་ཁོ་རང་ཚོ་གི་ད་རྒྱ་གཞུང་གི་ད་སྣེ་ཁྲིད་པ་ཡོད་ར། ཁོ་རང་ཚོ་ལ་ཡ་ད་ཅིག་དྲང་བདེན་གྱི་ཐོག་ནས་ཨ་ནི་ཅིག་ག་ལབ་དགོས་རེད། ཁྲིམས་ད་ག་ལབ་དགོས་རེད། ཉེས་ཆད་གཡོག་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ནད་པ་ཕོག་དགོས་ཡ་འདི་ང་ཚོས་ཀྱི་འདི་ཉིན་མོ་བརྒྱུད་ནས་ཨ་ནི་ཅིག་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་འདི་གནད་འགག་ཅིག་མཐོང་གི་འདུག་དེ་རིང་གི་ཉིན་མོ་དང་བསྟུན་ནས་མཉམ་ཞུགས་གནང་མཁན་གྱི་ཆབ་སྲིད་བཙོན་ཟུར་ཁག་ཅིག་གིས་དེ་སྔ་ཁོ་རང་ཚོ་རྒྱ་གཞུང་གི་མནར་གཅོད་འོག་མྱངས་བའི་མྱོང་ཚོར་དེ་ལྟར་འགྲེལ་བརྗོད་གནང་བྱུང་། 96ལ་ད་ང་འཛིན་བཟུང་བྱས། ད་འཛིན་བཟུང་བྱས་ནས་ད་མང་པོ་ཞིག་བྱས། ད་ངས་ད་རིང་མང་པོ་བཤད་ཀྱི་མེད་རེད་བ། ད་གནད་འགག་ཅན་ངས་གཅིག་ག་རེ་བཤད་ཡིན་ཟེར་ན། ང་འཛིན་བཟུང་བྱས་ནས་དེའི་ཕྱི་ཉིན་པར་བྱམས་པ་སྐུ་ཞབས་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཉག་ཆུ་རྫོང་གི་ཉེན་རྟོག་ལས་ཁུངས་ནང་ལོགས་ཕེབས་ནས། ཁྲིམས་ཁང་ནང་ལོགས་ཕེབས་ནས། ཨ་ནི་ག་རེ་གསུངས་འདུག་ཟེར་ཡིན་ན། ངའི་དགེ་ཕྲུག་དེ་ཁ་སང་ཁྱེད་ཚོས་རྐུན་མ་བརྒྱབ་པ་ནང་བཞིན་འཛིན་བཟུང་བྱས་འདུག་ཨ་ནི་ང་ལ་ཡང་ནག་ཉེས་ཅིག་བཙུགས་ཡག་གི་ཆེད་དུ་ཡང་ཁྱེད་རང་ཚོས་དེ་འདྲའི་གི་ངའི་དགེ་ཕྲུག་དེ་ཉེས་རྡུང་བཏང་ནས་ད་འདྲ་མ་འདྲ་བྱེད་ཡག་གི་དེ་འདྲའི་བསམ་བློ་རེད། དེ་འདྲ་ཡིན་དུས་ངའི་གི་དགེ་ཕྲུག་དེ་ལ་ནག་ཉེས་དེ་འདྲའི་གི་ཁྱེད་ཚོས་རྐུན་མ་རྒྱབ་གི་འགྲོ་དགོས་ཡག་གི་ཆབ་སྲིད་ཀྱི་ནག་ཉེས་ཆེན་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པ་དེ་ངས་ད་རེས་ངའི་གི་འགན་ལེན་བྱས་ནས་ད་རེས་ཡོང་བ་ཡིན། ཁྱེད་རང་ཚོ་གི་དཔེ་ངས་ས་ཡིག་རྒྱག་གི་ཡིན། ངས་ལྐོག་སྐད་འཇོག་གི་ཡིན། ངས་སྲོག་འཇོག་གི་ཡིན། མི་དེ་ལ་སེམས་ཉིད་ནག་ཉེས་ཅིག་ཡོད་ཁོས་ཁས་ལེན་ཅིག་ཡོང་པ་ཡིན་ན། ཨ་ནི་དེའི་ཉིན་མོ་དེ་ལ་ཁྱེད་རང་ཚོ་ཕྱོགས་ནས་ངས་སྐད་བཅད་ཤོག་ད་ང་ལ་དཔེ་དངོས་གནས་དྲང་གནས་བསམ་འཆར་རྐང་གཅིག་ཡང་མེད། དེ་མ་ཡིན་པ་བྱས་ནས་ཁྱེད་རང་ཚོ་འདི་འདྲའི་མི་རྐུན་མ་རྒྱབ་སྟེ་ང་ལ་ཅིག་ནག་ཉེས་བཙུགས་ཡ་ཆེད་དུ་འདི་འདྲ་བྱས་སོང་ཡིན་ན་ཡག་པོ་རྩ་བ་ཉིད་ནས་མ་རེད་ཟེར་ནས། ད་བླ་མ་གིས་ངའི་ཤུལ་ནས་ང་དེ་ང་ཁ་སང་འཛིན་བཟུང་བྱས་ཡིན་ན་དེ་རིང་བླ་མ་གིས་དེ་འདྲའི་ཨ་ནི་གནང་ཡོད་རེད། ང་ཚོ་གི་པ་བར་ལ་ལུག་ནས་སྤྱི་ཚོགས་འཆམ་མཐུན་མེད་པ་བཟོ་ཡ། ད་རྒྱ་མི་སྐད་ཆ་ག་རེ་བཤད་གོ། སྤྱི་ཚོགས་འཆམ་མཐུན། ཆོས་ལུགས་འཆམ་མཐུན། རང་དབང་། ཐོབ་ཐང་། འདྲ་མཉམ། རྒྱ་མི་ལ་དེ་བླང་ཡ་གི་ཐོབ་ཐང་ཡོད་རེད་པས། ཐོབ་ཐང་དང་འདྲ་མཉམ་ཟེར་ཡ་གི་སྤྱི་བཏང་དམངས་གཙོ་དང་ཟེར་བ་གི་རྒྱ་མི་ལ་དེ་འདྲའི་གི་བླང་ཡ་གི་ཐོབ་ཐང་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་གི་ས་ཆ་འཕྲོག་མི་དེ་ཚོ་དམར་གསོད་བཏང་། དེ་ཡང་རྒྱལ་སྤྱིའི་མནར་གཅོད་ཉིན་མོ་ནི་སྤྱི་ལོ་1997ལོའི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་གཏན་འབེབས་གནང་བཞག་པ་ཞིག་རེད་འདུག་ད་ག་ནང་བཞིན་གྱི་བོད་ནང་དུ་ཡོད་པའི་ཆབ་སྲིད་བཙོན་པ་མང་པོ་ཞིག་རྒྱ་ནག་གཞུང་གི་མནར་གཅོད་དང་གདུག་རྩུབ་ཀྱི་འོག་ལ་འདས་གྲོངས་སུ་གྱུར་བཞིན་པ་ཡང་མང་པོ་འདུག་གོང་ཞུས་ཀྱི་གནས་ཚུལ་རྣམས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་དབང་མོ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ལགས་གཉིས་ནས་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་ཚོགས་ཁང་ནས་སྙན་སྒྲོན་ཞུ་གི་ཡོད།